ཤེས་བྱ་མ་ཡིན་པ་ཆོས་ཅན་འཛིན་ན་ར་ད་གཞན་སེལ་རྟོག་པ་འཇོག་མ་ཤེས་ཏེ་དེ་འདྲ་རེད་གི་རེད། དོ་བ། དོ་བ། དེ་འདྲ་དང་རྩྭ་དང་དངོས་ནི་གྲངས་ནི་རེད། རྩྭ་དང་དངོས་རྫས་དེ་མི་རྟག་དང་སྟོང་པར་རྟོགས་ཡོད། ཧ་ཅང་རྒྱག་ན་ཆོག་གི་རེད། ཆོས་བདེན་མེད་རྟོགས་པའི་བློ་དང་བདེན་མེད་ཀྱི་སྐད་ཆ་ནང་གི་ད་ངས་ཆབ་སྲིད་རྟོགས་པ་དང་ད་ངས་ཆབ་སྲིད་རྟོགས་པ་དང་། ང་ནང་ལོགས་ཉམས་མྱོང་ཐོབ་པ་ཞུ་ཡ་ཡོད། ཁོང་རང་ལྟ་སྐད་ཉམས་མྱོང་ཐོབ་ཡ་ཡོད། རིག་པ་ཚོ་ཁུལ་དུ་ཉམས་མྱོང་བཤད་ནོ་དུ་ཆེ་འདུག་སྐོམ་ཆེན་ན་ཅི་ཡོད་ན་སྐོམ་ཆེན་སྐོམ་ཆེན། མི་ཆེ་ཉོ་ཉོ་ཉོ། སྐོམ་ཆེན། འཚོ་བ་སྔོ་སོང་ལ་གཏོང་སྔོ་སོང་གཏོང་གི་དཔེ་ཟིན་བྲིས་ཆེན་མོ་ཡོད་ཕ་གོ་ཐང་། སྐོམ་ཆེན་སྐོམ་ཆེན་རྒྱག་དུས་སྐོམ་ཆེན་རྒྱག་དུས་ཉམས་མྱོང་བཤད་ཀྱི་མེད། རིག་པ་བཤད་དུས་ཉམས་མྱོང་བཤད་མཁན་ནོ་དུ་ཆུ་དུ་ཞིག་ཡིན་ཤག་ཉམས་མྱོང་དུ་ཅི་ཡིན་ཀ་མི་ཡིན་ཤག་ཆུང་ས་མ་ས་ལ་ཁ་རྒྱག་གི་ཟེར་ན་མི་ལ་ཆུ་བོ་ཉན་འགྲོ་ལ་ཡིན་ཤག་མི་ཤོ་མི་ཤོ་ཡིན་ན་ཡ་བུམ་པ་དང་བུམ་པའི་མི་རྟག་པ་རྟོགས་པའི་རྟོག་པ་དང་བུམ་པ་མི་རྟག་པ་རྟོགས་པའི་རྟོག་པ་གཉིས་པོ་དེ་གཉིས་ཀྱི་ཤེས་བྱ་མི་འདྲ་བ་ཡིན་མི་ཤེས། བུམ་པ་རྟོགས་པའི་རྟོག་པ་དང་བུམ་པའི་མི་རྟག་པ་རྟོགས་པའི་རྟོག་པ་གཉིས་པོ་དེ་གཉིས་ཀྱི་ཤེས་བྱ་མི་འདྲ་བ། རྟོག་པ་ཤོ། བུམ་པའི་མི་རྟག་པ་རྟོགས་པའི་རྟོག་པ་དེ་ཆོས་ཅན། བུམ་པའི་མི་རྟག་པ་རྟོགས་པའི་རྟོག་པ་དེ་ཆོས་ཅན། ཁྱོད་རང་གི་ཤེས་པའི་སྟེང་གི་དོན་འདི་ཆ་ཆུ་དེ་དང་ཕྱིར་རེ་གོ། འོ་དེ་ཡིན་སོང་ཡིན་ན་བུམ་པ་མི་རྟག་པ་རྟོགས་བུམ་པའི་མི་རྟག་པ་རྟོགས་པའི་རྟོག་པ་དེ་ཆོས་ཅན། ཁྱོད་བུམ་པ་མི་རྟག་པ་རྟོགས་པའི་རྟོག་པ་དེ་གཉིས་ཀྱིས་མ་ཟིན་པའི་ཆོས་གང་ཞིག་ཆོས་ཅན་ཟེར་སོང་བ། ཆོས་ཅན། རེད་རེད། བུམ་པའི་མི་རྟག་པ་མ་ཡིན་པ། བུམ་པའི་མི་རྟག་པ་མ་ཡིན་པ། ཁྱོད་བུམ་པ་མི་རྟག་པ་རྟོགས་པའི་རྟོག་པ་དེ་ཆོས་ཅན། ཁྱོད་ཀྱི་བུམ་པའི་མི་རྟག་པ་མ་ཡིན་པ་མ་ཤེས། འདི་ལ་ཤི་ཤི། དྲང་མོ་དྲང་རྐྱང་སྐད་ཆ་བཤད་ཟེར་ན། དྲང་མོ་དྲང་རྐྱང་སྐད་ཆ། ཚེ་ལ་ད་དོ་དོ། ད་དོ་མ་འདྲ་དེ་ལབ་ཚར་རེད་ད་རེད། ཁ་ཚེ་ད་ཁ་དེ་ཉོ་ཤོག་ད་དོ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 ། ད་དོ། མོ་ཞེས་ག་མ་ཐུག་ན་ངར་གི་ཡོད། ཐུག་ན་ངར་གི་ཡོད། ད་ད་ཡ། ཁྱོད་རང་ཅག་གི་ཚ་ཅན་ཅན་གོ་ངར་གི་ཡོད། ད་ཆོ། ཨ་ཚོ་འདི་ཤ་ཡི་ཨ་ཆོ། ཡིན་ན། ད་བུམ་པ་མི་རྟག་པ་རྟོགས་ན་བུམ་པའི་མི་རྟག་པ་རྟོགས་ཡིན། ཨ་ཆ། བུམ་པ་མི་རྟག་པ་སྣང་ན་བུམ་པའི་མི་རྟག་པ་སྣང་ཡིན། ཨ་ཆ། ད་ཡང་ཆོ། ཡ། བུམ་པ་མི་རྟག་པ་སྣང་ན་བུམ་པའི་མི་རྟག་པ་སྣང་ཡིན། ཨ་ཆ། གཙང་མ་ལབ་དགོས་རེད། ཆ་དོ་བ་བུམ་པ་མི་རྟག་སྣང་ན་བུམ་པའི་མི་རྟག་སྣང་ཆ་དོ་བ། བུམ་པ་མི་རྟག་སྣང་ན་བུམ་པའི་མི་རྟག་སྣང་ཆ་དོ་བ། རྟོག་པ་དེ་ལ་བུམ་པའི་མི་རྟག་སྣང་ན། ཡ་རྟོག་པ་དེ་རྟོག་པ་དེ་ཉིད་བུམ་པའི་མི་རྟག་མ་ཡིན་པ་ཤེས་རྒྱུ། དགོས་ཏེ། ཡང་ཆོག་མ་དེ་རྟོགས་ཚུལ་མ་དེ་ཤེས་ཏེ།